ཚང་མ་ལ་དགོངས་དག་ལ་ཡ་རང་། སྐུ་མཚན་ཡོད་རེད་མཉམ་དུ། Early morning. Okay, ད་ད་ང་ཚོ་འགྲོ་དེ་ར་ད། ཀི་མ་ཅི་ལ་ར་ན་ཡས་ལི་ར་གནམ་གཤིས་ཡག་པོ་ཅིག་ཉི་མ་ཤར་དེ་ནས་ད་ཚོ་ཕར་ཇ་དུ་བཏུང་། ཇ་བཏུང་པ་ར་ཊ་ར་ཟ་ར་ཆིའོ། དེ་དེ་ཆེ་ར། མེད་ན་ཁབ་ཏུ་དྷ་རམ་ས་ལ་ལ་བྲེ་གོ་ཟ་ལ་ག་ཇ་ཞིག་བཏུང་ཡ་ར། ཇ་དེ་ད་ཕན་ཅི་ཟ་འོ། རྩམ་པ་ཡོད་རེད་ལ་རྒྱབ་ལ་རྩམ་པ། རྩམ་པ་རྩམ་པ་རྩམ་པ། Oh, that's very love. Wow. Oh, देखो, देखो। देखो, देखो, देखो। मजे ही। Oh, एक टेट कुन चो। That's ཚེ་རིང་། ད་ཚེ་རིང་ལ་བསྡད་འདུག་ར། ཨ་ནི། རྡོ་རྗེ་ལགས་རྡོ་རྗེ་ལགས་བསྡད་འདུག Hi, good morning. ཞོགས་པ་བདེ་ལེགས། After long time. After long time, we meet. ཨ་ནི་ད་ད་ང་ཚོ་དེ། ད་འདི་ནང་ལོགས་ལ་ག་རེ་ལབ་ན། མལ་མལ་ཡོད་རེད་མལ། མལ་ལ། ཁ་ཟས། ཁ་ཟས་ག་བ་རྒྱལ་ད་འདི། ཨོ་ལས་ཡོ། འགྲིག་གི་ན་ཡོད་རེད། འགྲིག་གི་ན་ཁ་ཆེ་ད་ཚེ་རིང་འགྲིག་གི། ཨོ། ང་ཚོ་ཅི་ཁ་ཆེ། ཨོ་དེ། Brand Pushpa Raj. ཨོ་Pushpa Raj brand. ཨོ། Nice. ད་ཉི་མ་ས་ད་ས་ཡིན་ན་ཡང་། དེ་རིང་ག་ཚོད་རེད། དེ་ཚང་མ་དགེ་སློང་དེ་རེད། རེད་འོང་། Wow, belt. Nice. Good job. ཁ་སང་ཉི་མ་ལས་དེ་ཀོ་ལི་ཊི་ཡག་ཆགས། འདི་ལ་དང་པོ་སུ་དེ་ག་དུ་དེ་ཡག་པོ་ཆགས་མ་སོང་། ཅེན་ཇི་ཡིན་པས། མ་རེད། ཨ་ནི། ཅེན་ཇི་ལབ་ན་ང་ཚོ་ཉམས་མྱོང་ཡོད་མ་ར། ཨ་ལེ་ལེ། དེ་མཁྲེགས་པོ་འགྲོ་འདུག་ར་སི་མི་དེ་ཚོ་ཡ། དང་པོ་ཤེས་པ་ར་ར། ད་ད་ལྟ་དེ་བེད་ཡག་ཆགས་ཤག་འོ་དེ་ཡོད་ར། ཡར་རྒྱས་འགྲོ་ཤག་མི་གི་ལབ་རྒྱུ་དེ་ལ་ཝེ་ལུ་དེ་ཡོད་ར་ལ། ཁོང་ཚོ་ཨའི་ཌི་ཡ་དེ་བོ་ར། ང་ཚོ་ལ་ཉམས་མྱོང་ཆེ་ཡོད་ར། དང་པོ་དེ་ང་ཚོ་ཡག་པོ་ཆགས་མ་སོང་ཡ། ཚང་མ་ལ་དགོངས་དག་ལ་ཡ་རང་། ཁ་སང་དེ་སུ་ཇ་པུ་དེ་ཚོ་དེ་མཁྲེགས་པོ་འགྲོ་འདུག་ལ་ཟེར་ར། ང་ས་ཡག་པོ་འགྲོ་འདུག་ཨོ་ཟ། ཡག་པོ་འདུག་དེ་ལས་བེད་ཡག་ཆགས་སོང་། ཨ་ལེ་ལེ། ད་དེ་ལས་ཡག་ལྟ་ཡོང་ལ་ཟ། ཁྱེད་ར་གལ་སྲིད་ཁྱེད་རྣམ་པ་ཚོ་དགོས་ཡོད་ན་དེ་ལས་ཡག་ལྟ་ཡོང་ལ་ཟ། ཨོ་ར་གནང་རོགས་གནང་ནས་ཊི་བེཊ་རྡོ་རྗེ་གི་ཆེ་ནལ་དང་དེ་འདི་ནང་ལོགས་ལ་ག་ལ་ར་ཁ་ལོ་ར་ཁ་ཟས་ཡོད་ར་ཡ། ཁ་ཟས། ཨ་ནི་མཉམ་འཇོག་ངའི་རྩམ་པ་ཡོད་ར་རྒྱབ་ལོགས་ལ། ར། ཨ་ནི་ཁ་ཟས་དེ། རྩམ་པ་མེན་ཁ་ཟས་མེན། རྩམ་པ་བོའི་ཁ་ཟས་བོའི། ཊི་བེཊ་བོའི། ཊི་བེཊ་བོའི། ད་ལབ་ཊི་བེཊ་བོའི། ཆ་ཚང་མ་བི་ཟི་རོ་ཆ་རེད་ར། ཏིས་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 ཐུག་དུས་ནས་སྙིང་ཐུང་ནས་ལས་ར་ཡིན་མོ་ར་ན་ན། ཏིས་བི་ཟི་རོ་ཆ་རེད་ར། ཚང་མ་བི་ཟི་ཆ་དུས་རེད། ཏང་ཚོ། འདི་ག་བ་རེད་ལོ་ཀེ་ཤན་འདི། ཨབ་ན་གོ་པལ་པུར། ང་ཚོ་བྲེག་ཕ་སི་ཟ་ག་སླེབས་ར། འདི་ལ་ཧ་རི་ཨོ་སི་བོད་པ་ནང་པ་ཚོ་ཚང་མ་སླེབས་རེད། ད་པ་རོ། ཨོ་ད་ལེ། ཞོགས་ཇ་ཟ་སླེབས་འདི། ཨ་ལ། ཨོ་ཁེ་ད་ད་ད་ཆུ་ཚོད་7་པ་ནས་སྐར་མ་45། ཡ་ཡ། ཨོ་ཁེ་ད་ང་ཚོ་དེ། ཨོ། དེ་ཡིན་བྲེག་ཕ་སི་ཅི་འོང་དེ་ར། བྲེག་ཕ་སི་ཅི་འོང་དེ། རྡ་རམ་ས་ལ་རེད་ང་ཚོ་བག་ལེབ་ཨ་ལུ་ཞོགས་ཇ་ཟ་ཡིན། ལེ་ལེ་ལོ། མི་ཤེས་རྟག་པར། ད་ལྟ་ཕྱི་རྒྱལ་ལས་ངན་ཚང་མ་མིས་བྱེད་དུས་རེད་འདི། འདི་མིས་བྱེད་ཀྱི་དེ། ཁྱེད་རྣམ་པ་ཚོ་ལ་ཀ་ཅོ་རི། 19 ཀ་ཅི་སྤུ་གུ་ཡིན་ན་ར། 1990s ཀ་ཅི་སྤུ་གུ་ཡིན་ན་འདི་ཚང་མ་དྲན་པ་གསོ་ར། 19་སྤུ་གུ་དེ་འདི་དགའ་བོ་ཡོད་རེད། མ་ས་རང་ས་དེ་ཞིམ་པོ་ཡོད་དེ་ཁ་ལ། སྒོར་མོ་1-2་འདྲ་བོ་རེད་དེ་དུས་ར། ད་ལྟ་སྒོར་མོ་5་ཡིན་སྲིད། 5་རེད་10་རེད་གཅིག་ཡིན་ས་རེད་ཧང་མ་སི། ཉི་མ་དེ་སྒོར་མོ་2་འདྲ་བོ་རེད། མུག་བང་། ཨ་མ་ལ། མཉམ་དུ་ལ་ཁ་ལག་ཟ་བ་ཡ། མཉམ་དུ། གཅིག་ཡིན་དུས་ཨ་ཅག་ནང་ནས་མོག་མོག་ཟ་ཡོད་རེད། གཅིག་གི་མོག་མོག་མི་ཆུ་ཚང་ག་ཚོད་ཡོད་ལ་གཅིག་ཨོ་ཁེ། ད་ལྟ་ང་ཚོ་རྒས་གསོ་ཁང་སླེབས་ཚར་ར། དེ་རྡ་རམ་ས་ལ་ག་ཟེ་ཁོ་རེ། རྒས་གསོ་ཁང་། དེ་དེ་ལ་འདུག་ག་ལ་བ་རེད། སྔོན་མ་ང་དེ་ལས་ལས་ཙམ་པ་གོ་ཤེས་ཀྱང་ཨེ་འདྲ་བྱེད་དེ། འདི་ལ་ག་ལེ་རེད། ང་ཚོ་གླིང་སྐོར་ཡོད། རྡ་རམ་ས་ལ་གླིང་སྐོར། གླིང་སྐོར་འགྲམ་ལ་རྒས་གསོ་ཁང་ཡོད་རེད། འདི་དེ་ཁོང་ཚོ་ཊི་བེཊ་རྡོ་རྗེ་དང་ཁོང་ཚོ་ནི་ཁ་ཟས་རྒྱག་ག་ལེ། བིར་དའོ་ར་མ་ཁ་ཟས། འདི་རྒས་གསོ་ཁང་རྒྱག་ག་ལེ། ཨོ་ཁེ། All right, ད་ལྟ་ང་ཚོ་དེ་རྒས་གསོ་ཁང་ལ་ཡོད་ར། རྒས་གསོ་ཁང་། ཡ་ཁ་ཟས་རྒྱག་ག་ལེ། ཨོ་ཁེ། ད་ང་ཚོ་དེ་རྩམ་པ་ཕབ་དེ་ར། རེད་རེད་རེད། ཚང་མ་རྩམ་པ་རེད། ཚང་མ་ཅིག་མི་འདྲ་རྒྱག་པ། ཡ་ཡ། ཨོ་ཁེ། ད་ཕོ་ས་མི་འདྲ་བས་ཕོ་ས་ག་རེ་ད། འདི་ག་རེ། ཨོ་དེ་རྩམ་པ་རེད། རྩམ་པ་རེད། ཨོ་ཁེ། ད་གོ་གི་ད། ཡ་ཡ། ཨོ་ཁེ། ད་རྩམ་པ་དབོར་ཚར་ར། ཨ་ནི་ཁོ་རང་ཚོ་གཉིས་ཀྱིས་དབོར་སོང་ཉིས་བརྒྱ་ཀུན་ཆེན་དང་ཚེ་རིང་གིས། Thank you. ང་ཚོ་མོ་ར་དེ་བ་ཆགས་རེད། དེ་ནི་མ་པར་ཀིང་གི་རེད་ཡ། འོ་དེ་ཆགས་རེད། ཨོ། རྩམ་པ་དབོར་ཚར་རེད། ཨོ། དེ་བ་ར། དེ་གཙང་མ་ར་ཆགས་དེ་ཁ་བ་རོ་ཏུབ་ར། རྨང་གཞི་ཡོད་རེད་དེ་ཕྱིན་རེད། རྨང་གཞི་ཡོད་པ་ར། སི་མར་ནི་ཉོ་ཡོད་ར། ཧ་ལེ་ལེ། རྨང་གཞི། གོཌ་གིཕ་ཊི་ཡོད་ཡོད་ར། ད་ཟོག་པོ་དེ་གཅིག་པོ་ཟེར་ད། ཆ་ཆུང་འགྲོ། ཆ། ཆ་ཆུང་འགྲོ། ཆ་སྟོན་པས། ང་ཚོ་བྲེག་པོ་ཟེར་ཆ་ཆ་ད། མཉམ་འགྲོ་མཉམ་དུ་ཆ་སྟོན་འགྲོ། ཚང་མ་ཡོད་རེད་ཡ། ཡང་ཁོ་ཚོ་ཡི་འོར་ས་དེ་ཙམ་པོ་ག་བ་ཟེར་ཐོག་ཁ་ཟེར་པས། ཨ་ལེ། ཨ་ལེ་སི་ཊོ་རུམ་དེ་དོ་སྔོན་མ་ང་ཚོ་ཐོག་ཁ་ཡོད་རེད་ཡ། ཅི་ད་དེ་རིང་ད་ང་ཤུགས་ཆེར་འགྲོ་ཡིན་ས་རེད། ང་ཅི་ད། ཀེ་སེ་ཀེ། ཁབ་སེ་ས་རོ་དེ་རེད། ཁབ་སེ་མང་པོ་ས་ར། ཟླ་བ་རོ་མོ་ཙམ་པ་ས་ར་ཁབ་སེ་ས་ན་ཡིག་ཏུ་ཤར་ད་པ་ཝར་ཕུལ། ཡ་ཡ་ད་ང་ཚོ་བྲེག་པ་སི་ཟ་འགྲོ་ར། བྲེག་པ་སི་ཟ། ཨ་ནི་དེ་ཚོ་ཚོ་གང་འགྲོ། འགྲོ་ཙམ་པ་བས་ཆ་དང་འགྲོ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ག་དེ་འགྲོ་དུས་ར། སྐལ་བཟང་ཀི་ཆེན། དེ། བྲེག་པ་སི་ཧང་སང་ཡག་པོ་རེད་ཡ་ཞོགས་ཇ། ལོ། སྐལ་བཟང་ཀི་ཆེན། པུ་རི། པུ་རི་གཅིག་གཉིས། བག་ལེབ་གཉིས། ཇ་བོད་ཇ། ས། བོད་ཇ། བོད་ཇ། ཨོ་ཁེ། ད་བོད་ཇ་ཡིན་པ་ཚང་མ་བོད་ཇ་ཡིན། ཡ་ཡ་ད་ང་ཚོ་ཁ་ལག་ཟ་དེ་ལས་ར། ཨོ་ཁེ། ད་ང་ཚོ་གི་ད་ངས་ཅིག་ཡིན་ན་མིན་ན་ད་ང་ཚོ་གི་གོ་ཊི་ལ་བོར་ངས་ཅིག་གོ་ཊི། ཨོ། ལ་ལ་སབ། དང་པོ་ཅི་ང་ཚོ་གཉིས་ད་ཀ་ནེག་ཤན་ཆེན་པོ། ཚོང་ཤག་རེད་ག་རེ། རྒྱུ་རུ་རྒྱུ་རུ་མུ་འགྲོ་ཟེར་ལོ་ག་ཚོད་འགྲོ་བསམ་པ་ང་ཚོ་གཉིས་ཚོང་། ལོ། བི་སི་དྲུག་བདུན་ཚིག་མ་ར་འགྲོ་མང་རུ། ད་ལོ་10་འགྲོ་རེད། ཨོ་ལོ་10་འགྲོ། ལོ་10་འགྲོ་ད་ལོ་10་ནི། ལོ་10་ཚོང་ཤག་མཉམ་དུ་ཉམས་མྱོང་གི་ ཚོང་ཤག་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 ཅི་ནས་པར་ནར་པར་ནར་ལ་མ་ཚོང་ཤག་རེད། ཀོ་ནེག་ཤན། དང་པོ་ཉིད་ལ་ང་ཚོ་ཕར་སི་ཊི་ཊའིམ་མཐོང་དུས་ཙམ་པ་ནས་ཁ་ལ་རུ་གོ་ཅིག་གྲོགས་པོ་ཡིན་པ་རོ་སི་ཊར་ཊིང་ཁོ་རང་ནས་འོ་དེ་ཚོར་བ་དེ་ཟེར་ནི་ང་ཚོ་བོན་ཌིང་དཔེ་ཡག་པོ་འགྲོ་ཟེར་ར། འབྲེལ་བ་དཔེ་ཡག་པོ་བྱུང་སོང་། ཁོ་རང་ནས་ལུང་ཟ་ཡ་ཆེམ་མི་དཔེ་ཡག་པོ་སོང་། ཁོ་མིན་ན་ང་གྲོགས་པོ་སྟོང་པ་དེ་རེད། ང་གྲོགས་པོ་དགེ་རྒན་ཚང་མ་ཁོ་ག་རེ་རེད། ར། ང་ཚོ་ཚང་མ་ལ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཁང་ནས་ཟ་ཁང་མིན་སྐལ་བཟང་ཟ་ཁང་ཁ་ལག་ཡག་པོ་ལ་སོ། ཁོ་རང་གི་ལབ་རྒྱུ་རེད། ང་ཚོ་དེ་སླེབས་ཡིན་ར། སྔོན་མ་ཡང་ཐེངས་མ་གཅིག་ཁོ་རང་ལ་དེ་སླེབས་དུས་ཙམ་པ་ཁ་ལག་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ཡང་རང་ཅག་ནས་བྲེག་པ་སི་ཞོགས་ཇ་ཟ་ག་ཚང་མ་གི་པུ་རི་ང་ཡོད། ཨ་ནི་ཇ་བོད་ཇ་ང་ཡོད། ད་ང་ཚོ་དེ་གོལ་ཌེན་པི་ལེ་ཊི། གོལ་ཌེན་པི་ལེ་ཊི་ནང་ཁ་ལག་ཟ་བསྡད་ཡོད་ར། ད་ལྟ་ཁ་ལག་ཟ་གི་ཡོད། ཇ་མངར་མོ་ལས་མེ་ར་ཇ་ཡི་མངར་མོ་ཨ་ཡ་ལ་ཡ་ཇ། བོད་ཇ་ང་ཡོད་པ་ད་བོད་ཇ་མངར་མོ་ཇ་ཟ་ད་གི་བ་དང་ཡང་དེ་སི་པུ་རི་མཉམ་དུ་མངར་མོ་མེ་ཅིང་བྱས་ད་པུ་རི་མཉམ་དུ་བོད་ཇ་ཡང་མེ་ཅིང་བྱས་མི་འདུག་ཁོ་རང་ཡིན་ན་བག་ལེབ་མཉམ་དུ་བོད་ཇ་མེ་ཅིང་ཡོད་རེད། ཨོ་དེ་ང་ཡིན་ན་ཨེ་འདི་རུ་ཅིས་གི་བ་དང་སེམས་པ། ཚང་མ་ལ་གོལ་ཌེན་པི་ལེ་ཊི་ཡོད་རེད། ཅོ་ཟ་ས་ཟ། ཨོ་ཁེ། ཚང་མ་ཟ་ཟ་ད་ང་ཚོ་གཉིས་ལ་ལས་ཁོ་རང་ཟ་རྒྱུ་རེད། ཁ་ལག་ཟ་ར་ཞོགས་ཇ་ཟ་འདི་ད་རང་ཟ་ཁོ་རེད། ཁོ་རང་དགོན་པ་མཇལ་གི་རེད། མཐར་དངུལ་ལས་ར་ཡང་དགོན་པ་མ་མཇལ་ན་ཅིག་བདེ་བོ་མི་འདུག་ར། ཅིག་སུ་སེམས་པ་ཡོད་ར། འདི་པ་ལ་བསྔོ་རྟེན་སྐྱབས་རྟེན་བོད་མང་པོ་ཞིག་ཡོད་རེད། འདི་པ་ཁོ་རེད། All right. ཁྱེད་ཚོ་དེ་ལས་སེང་དེ་གཙུག་ལག་དགོན་པ་ལས་སེང་ར། ག་ཚོད་ཚོད་ཡོད། ཁོང་ཡ་བསྔོ་རྟེན་དང་སྐྱབས་རྟེན་ཁུ་ས་ཞོ། ཞལ་འདེབས་ཧེ་འདེབས་རྒྱབ་ས་ར་དེ་སླེབས་དུས་ར། དེ་ལ་ང་ཚོ་སྐྱབས་རྟེན་བསྔོ་རྟེན་ཕ་ཆེ་ཕུལ་ཡ་ཡོད། དེ་ལ་ཡོད་དེ་ད། གོང་ས་མཆོག་གི་ཕོ་བྲང་། Peaceful. ད་འདི་ཚེ་ལང་ཚོ་ཐོག་ཁ་ལས་ར་ཀོ་མ་ནང་ལ་བསྟན་འོ་ར་ཁ་ནུ་སོ། ཁེ་ཚང་ཚོ། གཙུག་ལག་ཁང་ལ་ཟེར་ར། ཁྱེད་རྣམ་པ་ཚོ་སྟོན། ནང་ལ་འགྲོ། ནང་ལ་འགྲོ་ང་ཚོ། ཨ་མ། ད་ལྟ་སྟོང་པར་ཆ། ད་ལྟ་ད་མི་མི་འདུག་ད་ལྟ་དབང་འགྲོ་ད་ཚུད་མ་རོ། དབང་ད་ཅིག་ཕང་ཤན་འགྲོ་ཡིན་ན་མི་མང་པོ་སླེབས་རོ་ཕྱིར། དེང་སང་ཊུ་རི་སི་ཊི་དཔེ་ཉུང་ཉུང་འདུག་རྒྱ་གར་ཊུ་རི་སི་ཊི་ཡ། ད་ལྟ་དེ་ག་ལ་སྔ་པོ་ཡིན་ཟེར་རོ། དེ་ཡིན་ཟེར་ཞོགས་པ་རོ་རོ། ཉིན་གུང་ད་ཉིན་གུང་ཅ་ལེ་ན་རྒྱ་གར་ཤི་མ་ཤི་རེད་ཡ། དགོན་པ་སྐོར་རེད། ཡ་ཡ་དགོན་པ། དགོན་པ་མཇལ་དགའ་པོ་འདུག་དེ་ག་ལ་ད་ལྟ་དྷ་རམ་ས་ལ་ནང་ལོགས་ལ་ད། དེ་གོང་ས་མཆོག་གཙུག་ལག་ཁང་ད་མེད་འགྲོ་ཆགས་ཡོད་ད། ཡོད་ན་མེད་ན་སྟོན་སྲོལ་ཅིག་དེ་ཡོད་ལ་ཟེར། མེག་ལོར་ལ། མེག་ལོར་མ་རེད། ཅི་ད་དྷ་རམ་ས་ལ་ཁོ་རང་ནང་ལོགས་ནས། ད་དྷ་རམ་ས་ལ་ཁོ་ལ་རེད། དྷ་རམ་ས་ལ་ཁོ་འདྲ་ད་དྷ་རམ་ས་ལ་ནང་ལོགས་ནས། གཙུག་ལག་ཁང་། དགོན་པ་ཁོ་ས་གཅིག་རེ་རེ་ཡོད་ད། ཨོ་ཁེ། གནམ་གཤིས་གྲང་མོ་འདུག་ད། གནམ་གཤིས་དཔེ་གྲང་མོ་འདུག་ཟིན་ད། ཧོ་ཌི་ཇེ་ཀེ་ཊི་གོན་ད་ལྟ་ཏིས་གྲང་མོ་འདུག་འདི་ང་ཚོ་ཚོང་པ། སི་སོང་སི་སོང་ཨ། གངས་དཀར་པོ། མ་དེ་གངས་རིན་པོ་ཆེ་རེད། ཡིན་པ་ར། བིའུ་ག་ནས་ཡག་པོ་འདུག་ར། བིའུ་འདི་གོ། དེ་ཡོང་མ་རེད། Thank you བྱུང་སོང་། ཨོ་ཁེ། ད་ལྟ་ལས་ཀ་འོ་སི་ཡོད་ད། ལས་ཀ་འོ་སི་ལྷག་ཡོད་ད་ང་ཚོ། Alright. ཨོཾ་མ་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་པདྨེ་ཧཱུྃ། ཨོ་ཁེ། ད་ང་དེ་ལས་ཟེར་བ་ང་རྩམ་པ་ཟོས་ཚར་དེ་གཅིག་འདིར་དེ། སྒྲོལ་མ་གང་ག་རེ་སྒྲོལ་མ་ཟས་ཀྱི་ཚོང་ཁང་ཁྲིད་ད། འོ་དེ་ལས་རེད་ངེད་ཀྱི་རྩམ་པ། ད་ལྟ་ང་སྐད་ཆ་ཟིན་དེ་ལ་ཡོད། ཚོང་ཁང་འདི་རེད་དེ། ད་ཡོད་ད་ལྟ་དེ་ལ་ཅ་ལག་ཡོད་རེད་དངོས་གནས་སམ་འདྲ་མི་འདྲ་རེད་ད། ད་ལོ་གསར་སླེབས་འགྲོ་འདུག་ད་ཤོ་པིང་བྱེད་པ་ཤོ་མ་བྱེད། ལོ་གསར་མེད་ནས་བས་ཡོད་ཅ་ལག་ཉོ་ཚད་གས་ཉོ་བ་ར་ལོ་ལོ་ཟ་མི་མི་འདུག་ཟ་དགོས་རེད་གཏོང་དགོས་རེད་ར་དེ་གུ་བཏང་དགོས་ར་དེ་ནི་ཟ་ཟས་བྱ་འདོད་ཡོད་ན་མི་ཧང་མ་ཟེར། མཉམ་དུ་དེ་ག་ག་འཛོམས་འཛོམས་བསྡད་དགོས་ར། ཨ་ནི་དེ་ལ་རྩམ་པ་བཞག་ཡོད་རེད་ད་ལྟ་རང་སྐད་ཆ་ཟིན་ར། Fresh fresh. ཨ་ནི་དེ་ལ་དེ་འདུག་དེ། བོད་ཀྱི་འདི་བོད་ནས་ཁྱེར་ནས་ཡོད་ཟེར་ར། Tibetan tea. ཁྱེད་ད། བོད་ཀྱི་བོད་ནས་སླེབས་ཡོད། བོད་ནས་ཅ་ལག་ཁྱེར་ནས་སླེབས་ཡོད། ཨ་ནི་སྦྱིན་བདག་ལ་དེ་དོ། Owner. Yeah, cool. འདི་བཏུང་ན་ཁ་ཆེ་རེད། འདི་བཏུང་ན་ཁ་ཡོད་རེད། འདི་གྲོད་ཁོག་གཙང་མ་བཟོ་རེད། གྲོད་ཁོག་ད་འདི་སྨན་འདྲ་འདྲ་བྱེད་དོ། སྨན་རོ། སྦྱིན་བདག་ལགས་ཡི་དེ་དེ་ད་ང་ཚོ་ཚོང་ཁང་སྦྱིན་བདག་ལགས། Thank you. འདི་ཚང་མ་རེད་དེ་ན་ཡོད་གི་ད་ག་བ་ས་ཆ་ཡོད་རེད། ཡ་ས་ཆ་བདེ་བོ། ཨོ་ཡ་ང་འབོར་ཁྱོ། འབོར་རེ་ལེན་པར་འབོར་རེ་མེད་ན་ང་དཔེ་ཉན་གི་འདུག་འབོར་རེ་ཅིག་སྒོར་མོ་20་རེད། ཨོ་ཁེ། ད་དེ་རིང་གི་བརྙན་ཐུང་འདི་ང་དེ་རིང་ཙམ་ཟེར་ར་ཨ་ནི། གཞུག་མ་བརྙན་ཐུང་ཐོག་ཡོང་། Next vlog. Bye bye, see you soon. ཨ་ནི་ཚང་མ་ནད་མེད་ཚེ་རིང་། ཨ་ནི་བྱ་བ་ལམ་འགྲོ་རེད་སྨོན་ལམ་འདོད། ཡ་ཡ། Bye bye, see you soon.